ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ང་ཚོ་ཕྱི་ལོ་2025་ནས་ཕྱི་ཟླ་3་པའི་ཡང་ཚེས་9་ཉིན་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གཉིས་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉེ་སྐོར་ལ་ཨ་ད་དེ་རིང་བརྙན་ཐུང་128་དེ་གཅིག་གསན་ན། དེ་ཕྱི་ཟླ་དེའི་མཉམ་དེ་རིང་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཁ་སང་ཚེས་6་ནས་འགོ་བཙུགས་རྗེས་སི་རི་ཡའི་ནང་ལ་ནང་འཁྲུག་ས་དེར་ད་ཅིག་ཆུང་ཆུང་འདྲ་བོ་ཞིག་གང་ལྟར་ཕར་ལངས་ཡ་ཅིག་འགོ་བཙུགས་སོང་། དེ་འདྲ་སོང་ཙང་ད་དེ་རིང་ད་ལྟ་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་རིང་ཐུང་ཐུང་ཅིག་བཤད་ན། དེ་ཕྱི་ཟླ་དེའི་མཉམ་དེ་རིང་ང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ག་ཟེར་ད་དེ་ད་ཁ་སང་ཚེས་7་གྱི་ཉིན་ཚོ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་ཡི་གེ་ཞིག་བཏང་ཡང་དེ་འདྲའི་གང་ལྟར་ཕར་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་སོང་། དེ་འདྲ་སོང་ཙང་ད་དེ་རིང་ད་ལྟ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་འདྲ་ཐུང་ཐུང་ཅིག་བཤད་ན། དེ་ཕྱི་ཟླ་ད་དེའི་ཆ་ལ་ཕར་དང་ཚོ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་གནས་ཚུལ་གསར་པ་གི་བཟོ་འདྲ་ཡིན་ན་རིམ་ཏིག་ད་འགྱུར་བ་གལ་ཆེ་ཅིག་ག་རེ་སླེབས་ད་ཏིག་ད་ཏིག་ད་མདང་དགོང་གི་བརྙན་ཐུང་ནང་ལ་ཨ་ནི་ངས་སྐད་ཆ་ཅིག་ག་རེ་བཤད་ད་ཏིག་ག་ཟེར་ཏིག་ད་མདང་དགོང་ཐོ་བ་ཡིན་ན་རེད། ཡང་མིན་ད་ད་ག་ཟེར་ཏིག་ད་ཁ་སང་ཚེས་7་དང་8་སུ་ནང་ལ་ད་ར་ཤི་ཡའི་དམག་མི་གི་ངོས་ནས་ད་ར་ཤི་ཡའི་ས་ཁུལ་ཁ་སི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ཡུཀ་རེན་གྱི་དམག་མི་དེ་ཚོ་མཐའ་སྐོར་རེད། དེ་འདྲའི་གང་ལྟར་བས་ད་ཅིག་ཉེན་ཁ་ཞིག་ལ་སླེབས་ཤག་ལ་དེ་འདྲའི་གང་ལྟར་སྐད་ཆ་ཞིག་དེ་ད་མདང་དགོང་གི་གང་ལྟར་ཅིག་བཤད་པ་འོ། ད་དེ་བཤད་པ་ནང་དེ་ད་ག་ཟེར་དེ་ད་ར་ཤི་ཡའི་དམག་མི་གི་ངོས་ནས་ཨ་ནི་ཡུཀ་རེན་གྱི་དམག་མི་དེར་ད་ཅིག་མཐའ་སྐོར་ད་གང་ལྟར་བས་ད་ཅིག་གནས་སྟངས་ཞིག་རེད་པ། ད་དེ་གནས་སྟངས་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ཐོན་གྱི་འདུག་ད་དེ་ག་ཟེར་དེ་ད་ཁ་སང་ཚེས་8་ཀྱི་ཉིན་ཚོ་ལ་ད་ར་ཤི་ཡའི་བདེ་སྲུང་ལས་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་ཞིག་ད་དེ་ད་ཁ་སང་དང་ཕར་ད་ཚེས་7་དང་8་ནང་ལ་ད་ར་ཤི་ཡའི་དམག་མི་ངོས་ནས་ད་ཡུཀ་རེན་གྱི་དམག་མི་ངོས་ནས་དེར་ད་ཅིག་ཟ་ཚར་རྒྱུ་དེར་ད་ཅིག་ད་ར་ཤི་ཡའི་ས་ཁུལ་ཁ་སི་གི་ནང་ལ་ཡོད་རྒྱུ་གི་ད་ར་ཤི་ཡའི་གྲོང་གསེབ་གསུམ་ཅིག་གང་ལྟར་ཅིག་ད་ཚུར་ལེན་ཚར་རེད་ལ་དེ་འདྲ་གང་ལྟར་ཕར་གསལ་བསྒྲགས་བྱས། ཨ་ནི་དེ་འདྲའི་གྲོང་གསེབ་གསུམ་ཅིག་ལེན་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ར་ཤི་ཡའི་ས་ཁུལ་ཁ་སི་གི་འགྲམ་ལ་ཡོད་རྒྱུ་གི་ད་ཡུཀ་རེན་གྱི་ས་ཁུལ་སུ་མི་གི་ནང་ལ་ཡོད་རྒྱུ་ཡང་དེ་འདྲའི་གང་ལྟར་ཅིག་ཡུཀ་རེན་གྱི་གྲོང་གསེབ་ཅིག་གང་ལྟར་ཅིག་ར་ཤི་ཡའི་དམག་མི་ངོས་ནས་ཟ་ཚར་རེད་ལ་དེ་འདྲའི་གང་ལྟར་ཁོང་ཚོ་ཕར་གསལ་བསྒྲགས་ཅིག་གང་ལྟར་བྱེད་རོགས། འོ་དེ་འདྲའི་གང་ལྟར་ཅིག་གསལ་བསྒྲགས་བྱས་སོང་ར། ཡང་མ་དེ་འདྲའི་གང་ལྟར་བས་ད་ཅིག་ས་ཆ་ཟ་སྟངས་ཅིག་གི་ཁྲོད་ནས་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་དམག་མི་གང་ལྟར་བས་ད་ཅིག་མཐའ་སྐོར་བའི་ཐབས་ཤེས་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་རེ་ཞིག་བསྟན་མདོག་མདོག་གང་ལྟར་ཁ་གསལ་ཏེ། ད་ར་ཤི་ཡའི་ས་ཁུལ་ཁ་སི་གི་ནང་ལ་ཡོད་རྒྱུ་གི་གྲོང་གསེབ་གསུམ་ཅིག་ལེན་དང་ཨ་ནི་དེ་གི་མཉམ་དུ་ད་ཡུཀ་རེན་གྱི་ས་ཁུལ་སུ་མིའི་ནང་ལ་ཡོད་རྒྱུ་དེར་ད་ཅིག་གྲོང་གསེབ་ཅིག་ཟ་ཡ་དེ་གི་ད་ར་ཤི་ཡའི་ས་ཁུལ་ཁ་སི་ནང་ལ་ཡོད་རྒྱུ་གི་ཨ་ནི་ད་ཡུཀ་རེན་དམག་མི་མཐའ་ག་འདྲ་སེ་སྐོར་རེད། ད་དེ་ག་ཟེར་ཏེ་ད་ར་ཤི་ཡའི་ས་ཁུལ་ཁ་སི་གི་ནང་ལ་ཡོད་རྒྱུ་གི་ཨ་ནི་ཡུཀ་རེན་གྱི་དམག་མི་ཚོ་ལ་ཉི་མ་ཉི་མ་ལ་གང་ལྟར་བས་ད་ཅིག་མཚོན་ཆ་དགོས་ཡོད་རེད། ཡང་མ་གང་ལྟར་ཉི་མ་ཉི་མ་གང་ལྟར་རྒྱལ་སྒོ་གང་ལྟར་བས་ཅ་ལག་གང་ལྟར་དགོས་ཀྱི་རེད་པ། ད་དེ་གི་ཅ་ལག་དབོར་ས་གི་ལམ་པ་ཡིན་ན་མིན་ན་དེ་ཡུཀ་རེན་གྱི་ས་ཁུལ་སུ་མི་དེ་ཆགས་ཀྱི་འདུག་བ། ད་དེ་ཡང་དཔེར་ན་ན་ནིང་ད་ལྟ་2024་སྐབས་སུ་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་གློ་བུར་དུ་གང་ལྟར་བས་ད་ཅིག་ར་ཤི་ཡའི་ས་ཁུལ་ཁ་སི་བཙན་འཛུལ་བྱེད་སྐབས་སུ་ཨ་ནི་ཁོང་ཚོ་གང་ལྟར་ར་ཤི་ཡའི་ས་ཁུལ་ནང་འཛུལ་ས་གཙོ་བོ་ཡིན་ན་མིན་ན་དེ་ཡུཀ་རེན་ས་ཁུལ་སུ་མི་ཉིད་ནས་གང་ལྟར་ཁོང་ཚོ་འཛུལ་འདུག་བ་རོ། དེ་འདྲ་སོང་ཙང་ད་ད་ལྟའི་ཆར་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཁུལ་སུ་མི་གི་ནང་ལ་ཡོད་རྒྱུ་གི་གྲོང་གསེབ་ཅིག་ཟ་ལེན་ཟ་ཟིན་ལས་ཤུགས་ལ་རྡོག་རྡོག་གང་ལྟར་ད་ཅིག་ད་ལྟ་དེའི་ཅ་ལག་དབོར་ས་གི་ལམ་པ་དེ་ད་ཅིག་བཀག་ཚར་རེད་ཟེར་བ། ཡང་མ་དེ་གང་ལྟར་བས་ད་ཅིག་བཀག་ཡའི་ཐབས་ཤེས་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་ད་གནས་སྟངས་ཅིག་འཕྲད་ནི་ད་ད་ལྟའི་ཆར་ད་ལྟ་ཁ་གསལ་དེ་ར་ཤི་ཡའི་ས་ཁུལ་ཁ་སི་གི་ནང་ལ་ཡོད་རྒྱུ་གི་ཨ་ནི་ཡུཀ་རེན་གྱི་དམག་མི་10000་ཅིག་གང་ལྟར་བས་ད་ཅིག་མཐའ་སྐོར་བའི་ཐབས་ཤེས་ཡང་མ་གང་ལྟར་10000་ལ་གང་ལྟར་བས་ད་ཅིག་རྒྱལ་སྒོ་ཡོད་རྒྱུ་གང་ལྟར་ཅ་ལག་ཅིག་བཀག་ཡ་དེ་འདྲའི་གང་ལྟར་བས་ད་ཐབས་ཤེས་བྱེད་ཡོད། ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ད་ལྟ་ར་ཤི་ཡའི་ས་ཁུལ་ཁ་སི་གི་ནང་ལ་ཡོད་རྒྱུ་གི་ད་ཡུཀ་རེན་གྱི་དམག་མི་གནས་སྟངས་ར་ཡང་མ་གང་ལྟར་ཁོང་ཚོ་གང་ལྟར་བས་ད་ཅིག་དཀའ་ངལ་ཅིག་རོ། འོ་དེ་ག་ལ་གང་འཚམ་ད་ཅིག་ཛ་དྲག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རོ། ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་ལྟ་ཡུཀ་རེན་དམག་མི་ལ་དེར་ད་ཅིག་རྒྱལ་སྒོ་དབོར་སའི་ལམ་པ་དེ་བཀག་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ད་རུང་ད་ལྟ་ཁ་ཟེར་ས་ཁུལ་ཁ་ཟེར་གང་ལྟར་དམག་འཐབ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ཐོན་རེད། ད་དེ་ག་ཟེར་དེ་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ད་ལྟ་ར་ཤི་ཡའི་ས་ཁུལ་ཁ་ཟེར་གྱི་ནང་ལ་ཡོད་རྒྱུ་གི་ད་ལྟ་ར་ཤི་ཡའི་ས་ཁུལ་གལ་ཆེ་བོ་ག་ལ་གང་འཚམ་མང་པོ་ཞིག་གང་ལྟར་ཟེར་བ། འོ་ད་དེ་ནང་ནས་ས་ཁུལ་གྱི་བཟོ་འདྲ་ཡང་དེ་ནས་གང་ལྟར་ད་ཅིག་གྲོང་ཁྱེར་གྱི་བཟོ་འདྲ་ད་གལ་ཆེ་ཤོས་ཅིག་ད་ལྟ་ར་ཤི་ཡའི་ག་ལ་ད་ཅིག་ད་གྲོང་ཁྱེར་ཡང་མ་གྲོང་རྡལ་བཟོ་འདྲ་སུ་ཇ་ལབ་མཁན་དེ་ཟ་འདུག་བ། རེད་བ། ད་དེ་གི་གྲོང་ཁྱེར་སུ་ཇ་ལབ་མཁན་དེ་ཆ་བཞག་ན་ད་ར་ཤི་ཡའི་ངོས་ནས་ཕར་ད་ཅིག་ཡུ་རོབ་དང་སོགས་གེ་སི་དབོར་ས་ཡི་ད་གང་ལྟར་ ས་ཆ་ཡིན་ནའི་མ་རེད་ཟེར་བ། འོ་དེ་ཆགས་པ་ནང་ལྟར་གི་ད་གང་ལྟར་ཁ་སང་ཐོག་ནས་འགོ་བཙུགས་བྱས་ད་ར་ཤི་ཡའི་དམག་མི་ཏིག་ཙམ་ད་སྦྱོང་བརྡར་ཤུགས་ཆེ་བོ་རྒྱུ་ག་ལ་གང་འཚམ་ཅིག་ད་གེ་སི་བཏང་ས་ཡི་དེར་ང་ཚོ་ད་ཅིག་ས་ཕུག་ཡོད་རེད་བ། འོ་དེ་འདྲ་བརྒྱུད་ནས་ད་ད་དེ་ར་ཤི་ཡའི་ས་ཁུལ་ད་ལྟ་ཁ་ཡུཀ་རེན་དམག་མི་ངོས་ནས་ཟ་ས་སྐྱོ་གི་ད་ལྟ་ར་ཤི་ཡའི་ས་ཁུལ་སུ་ཛ་ནང་སླེབས་ཤག་ལབ་རེད་བ། ད་དཔེར་ན་གནས་ཚུལ་ཁ་ཤས་ལྟ་ཡི་སྐབས་སུ་དཔེ་དེ་ར་ཤི་ཡའི་ཏིག་ཙམ་དམག་མི་སྦྱོང་བརྡར་ཡོད་རྒྱུ་ཚོ་གེ་སི་བཏང་ས་ལམ་ཁ་ནས་ཉིན་ནས་དཔེ་དེ་ཉི་མ་མང་པོ་དེ་སླེབས་ཤག་ལབ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ཁ་སང་ད་ཕར་ཚེས་6་དང་བདུན་སུ་ནང་ལ་ཨ་ནི་ཁོང་ཚོ་གེ་སི་བཏང་ས་ནས་ཡར་གློ་བུར་དུ་འཐེན་བྱས་ད་ཅིག་ཡུཀ་རེན་དམག་མི་ལ་ཕར་ཨ་ད་ཁ་ཟེར་དེ་ར་ཤི་ཡའི་ས་ཁུལ་སུ་ཛ་ཕའི་སིམ་དེ་ནས་ཡུཀ་རེན་དམག་མི་ལ་གློ་བུར་དུ་གང་ལྟར་ཕེ་ད་ཅིག་ཚུར་རྒོལ་བྱས་སོང་རེད། ཡང་མ་གློ་བུར་དུ་གང་ལྟར་ཕེ་ད་ཅིག་འཐབ་འཛིང་དེར་བྱས་ཡོད། དེ་འདྲའི་གང་ལྟར་གནས་སྟངས་འཕྲད་ནས་ད་ཨ་འདུག་ཁ་ཟེར་དེ་ར་ཤི་ཡའི་ས་ཁུལ་ཁ་སི་གི་ནང་ལ་ཡོད་རྒྱུ་གི་ཨ་ནི་ཡུཀ་རེན་དམག་མི་ལ་ད་དཀའ་ངལ་ག་ལ་གང་འཚམ་འཕྲད་ཡོད། ཡང་དེ་འདྲའི་གང་ལྟར་ཕེ་ད་ཅིག་གནས་ཚུལ་དེ་ར་གང་ལྟར་ཅིག་དེང་ད་དེ་ཡང་ཅིག་བཏང་ཨ་ད་ཁ་ཟེར་དེ་གེ་སི་བཏང་ཁ་ང་ཚོ་ད་ཅིག་གེ་སི་བཏང་ས་གི་ལམ་པ་ནས་ད་འཛུལ་ཉེ་གང་ལྟར་ར་ཤི་ཡའི་ད་དམག་མི་རུ་བ་དེ་ཚོ་ད་ཅིག་ད་ཡུཀ་རེན་དམག་མི་ངོས་ནས་ཤུགས་ཆེ་བོ་འཛིང་ཡོད་ཟེར་བ། ཡང་མ་ཤུགས་ཆེ་བོ་བཀག་ཡོད། ཡང་དེ་འདྲའི་གང་ལྟར་ཕེ་གསལ་ར་ཟེར་བ་ད་ཅིག་ཡུཀ་རེན་ངོས་ནས་བྱེད་ཀྱི་འདུག་དེ་ནས་གང་ལྟར་ད་ལྟ་ཚེ་ལ་ད་ཁ་ཟེར་དེ་ར་ཤི་ཡའི་ས་ཁུལ་ཁ་སི་ནང་ལ་ཡོད་རྒྱུ་གི་ད་ཡུཀ་རེན་དམག་མི་གནས་སྟངས་ད་ཞེ་བོ་ཆགས་ད་ཛ་དྲག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤག་ད་ནས་ཛ་དྲག་པོ་ཆགས་པ་ནང་དེ་ལ་གཞིགས་པའི་ད་ཡུཀ་རེན་ངོས་ནས་གང་ལྟར་ཕེ་ཐབས་ཇུས་ག་རེ་བཏིང་འདུག་ཡང་མ་འཆར་གཞི་ག་རེ་བཏིང་ད་དེ་དང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཡ་ཆ་བྱས་ད་དེ་དཔེར་ན་ང་ཚོ་ཁ་ཟེར་དེ་ག་ཚོད་སྟབས་མ་ལེགས་པ་ར་བྱུང་ན་ད་ར་ཤི་ཡའི་ས་ཁུལ་ཁ་སི་ནང་ལ་ཡོད་རྒྱུ་གི་ད་ཡུཀ་རེན་དམག་མི་10000་ཚང་མ་ར་ཤི་ཡའི་མཐའ་འཁོར་ཡང་མ་ཚང་མ་འདྲ་བོ་ཅིག་དཔེ་དེ་ད་ཅིག་ར་ཤི་ཡ་ལ་ཕར་མགོ་ཐོག་ཤོར་བྱུང་ན་ད་དེ་དཔེ་ཡུཀ་རེན་ལ་ཧང་སང་གྱོང་རག་ཚར་རོ། ད་དཔེ་ས་ཆ་ཤོར་ཡ་ཙམ་མ་ཡིན་པ་དམག་མི་1000་དེ་ད་དཔེ་དེ་ད་མགོ་ཐོག་ཤོར་བྱུང་ན་ད་བཙན་པ་བརྗེ་ལེན་བྱེད་སྐབས་སུ་ད་ཡང་ཡུཀ་རེན་ལ་ཞེ་བོ་གྱོང་རག་རོ། ད་ར་ཤི་ཡའི་བསྟན་རྒྱུ་ཆ་རྐྱེན་མང་པོ་ཁས་ལེན་བྱེད་འོ་ར་རོ། དེ་འདྲ་སོང་ཙང་ས་ཁུལ་ཁ་སི་གི་གནས་སྟངས་དེ་ཞེ་བོ་ཛ་དྲག་པོ་དེ་ལ་གཞིགས་པའི་རྒྱ་སྐྱེད་ཀྱི་གང་ལྟར་ཡུཀ་རེན་ངོས་ནས་གང་ལྟར་ཕེ་ད་ཅིག་ཐབས་ཇུས་གལ་ཆེ་བོ་ཟེར་བ་ཡང་མ་འཆར་གཞི་གལ་ཆེ་བོ་བཏིང་ངེས་དེ་ཞེ་བོ་གང་ལྟར་ཕེ་གནད་འགག་འདྲ་བོ་ཞིག་གང་ལྟར་ཅིག་ཆགས་བྱས། ད་དེ་དཔེར་ན་ང་ཚོ་ཁ་ཟེར་དེ་ད་ས་ཁུལ་ཁ་སི་ནང་ལ་ཡོད་རྒྱུ་གི་ཡུཀ་རེན་དམག་མི་ལ་གྱོང་ཤུགས་ཆེ་བོ་རག་སོང་ན་ཡ་བ་ཡུཀ་རེན་དམག་མི་ག་ལ་གང་འཚམ་ཅིག་ཕར་ད་ར་ཤི་ཡའི་དམག་མི་ལ་ལག་པར་ཤོར་ན་དེ་གི་གནས་སྟངས་འཕྲད་ད་རྡོག་རྡོག་གང་ལྟར་ཡུཀ་རེན་གྱི་ངོས་ནས་ལོ་3་གྱི་ནང་ལ་ད་ཅིག་དཀའ་ལས་རྒྱབ་རྒྱུ་ལོ་3་གྱི་ནང་ལ་བློས་གཏོང་བྱས་རྒྱུ་ཚང་མ་ཆུད་ཟོས་ལ་འགྲོ་ཡི་ད་ཉེན་ཁ་སླེབས་ཚར་འདུག་བ། རེད་བ། ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་ད་ར་ཤི་ཡའི་ས་ཁུལ་ཁ་སི་གི་ནང་ལ་ཡོད་རྒྱུ་གི་ད་ཡུཀ་རེན་གྱི་དམག་མི་དེ་ཚོ་སྤྱིར་བཏང་གི་དམག་མི་དེ་རེད་མི་འདུག་ཡང་ཁོ་ཚོ་ཏིག་ཙམ་དཔེ་དེ་སྦྱོང་བརྡར་ཤུགས་ཆེ་བོ་ཡོད་རྒྱུ་ཁོ་ཚོ་ཏིག་ཙམ་ད་གང་ལྟར་དམག་མི་ཚད་མཐོ་བོ་དེ་རེད་འདུག་རེད་བ། དེར་སོང་དེ་འདྲའི་གི་དམག་མི་གལ་ཆེ་བོ་ཡང་ད་མགོ་ཐོག་ཤོར་སོང་ར་བྱུང་ན་ཡང་དེ་འདྲའི་གང་ལྟར་ཕེ་ད་ཅིག་ར་ཤི་ཡའི་ལག་པར་ཤོར་ན་ད་དེ་ཞེ་བོ་ཕམ་ག་རེད་བ། དེར་སོང་ཙང་ད་གང་ལྟར་ད་ལྟ་དེ་ལ་ད་ར་ཤི་ཡའི་ས་ཁུལ་ཁ་སི་གི་དམག་འཐབ་ཀྱི་གནས་སྟངས་དེ་ཙམ་མ་ཡིན་པ་ད་ཅིག་ཡུཀ་རེན་ཤར་དང་དེ་འདྲའི་གང་ལྟར་དམག་འཐབ་གནས་སྟངས་དེ་གི་མཉམ་དུ་ད་ར་ཤི་ཡས་ང་ཚོ་ཡུཀ་རེན་ལ་གཏོར་སྐྱོན་བཏང་སྟངས་ཀྱི་གནས་སྟངས་ད་དེ་ལས་གལ་ཆེ་སྟེ། ད་ཨ་རི་དང་ཡུ་རོབ་ར་ཤི་ཡ་ཡུཀ་རེན་ཁོ་ཚོ་ཚང་མ་ང་ད་བས་ད་ཅིག་དཀའ་ངལ་སེལ་སྟངས་ཀྱི་གང་ད་བས་ད་ཅིག་འཕོ་འགྱུར་ཅིག་སླེབས་རོགས། འོ་དེ་ཚོ་ཚང་མ་ལ་ཅིག་ད་ང་ཚོ་ཕྱོགས་བསྡོམས་རྒྱག་ན་ད་ག་ད་རྡོག་རྡོག་ཡུཀ་རེན་གྱི་ངོས་ནས་ལོ་3་གྱི་ནང་ལ་དེ་འདྲའི་དཀའ་ལས་བརྒྱབ་དེ་འདྲའི་བློས་གཏོང་བྱེད་རྒྱུ་ཚང་མ་ཆུད་ཟོས་ལ་འགྲོ་ཡས་ད་ཉེན་ཁ་ཞེ་པོ་སླེབས་ཚར་ཤག་ད་དེ་ཉེན་ཁ་སླེབས་པ་ནང་དེ་ག་ཚོད་ག་ཚོད་དེ་ད་ཆུད་ཟོས་འགྲོ་བ་ན་ད་དེ་ཆུད་ཟོས་བཏང་མཁན་དེ་མི་གཅིག་མ་གཏོགས་ཡོད་མ་རེད། ད་དེ་ངས་འགྲེལ་བཤད་གལ་ཆེན་ཚང་མ་གང་ལྟར་ཅིག་གོ་ཟེར་བ་དེར་སོང་ད་དེ་ཚོ་ད་དེ་གང་ལྟར་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཚེ་ལ་ཡུཀ་རེན་གྱི་གནས་སྟངས་དེ་ཞེ་པོ་ཅིག་གང་ལྟར་ཅིག་ཐབས་སྐྱོ། ཨ་ནི་ཡུཀ་རེན་ཙམ་མ་ཡིན་པ་ད་གང་ལྟར་ག་རེ་ཟེར་དེ་གང་ལྟར་དམངས་གཙོ་གི་རྒྱལ་ཁབ་དམངས་གཙོ་ལ་དགའ་བོ་བྱེད་མཁན་མི་མང་དེ་ལས་ད་གང་ཚོད་གལ་ཆེ་དེ་རྒྱལ་ཁབ་ཆེ་བ་གི་ཆུང་བ་ཟ་མཁན་གྱི་དེ་རེད། ད་རྒྱལ་ཁབ་ཆུང་བ་ཡང་མ་གང་ལྟར་ད་ཅིག་ཁ་ལོ་ད་ཅིག་ཆེ་གི་ཆུང་བ་ལ་བརྙས་བཅོས་བཏང་མཁན་དེ་འདྲ་གང་ལྟར་ད་ཅིག་རྒྱལ་ཁབ་ཡོད་རོགས་དེ་ཚོ་ཚང་མ་ལ་ཆ་མཚོན་པ་ན་ཞེ་པོ་ཞིག་གནས་སྟངས་ཛ་དྲག་པོ་ཞེ་པོ་ཞིག་གང་ལྟར་བས་ཐབས་སྐྱོ་དེ་འདྲ་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་ཆགས་ཤག་ད་ཡིན་ན་ངའི་གནས་ཚུལ་ཁ་ཟེར་དེ་ད་ཡུཀ་རེན་གྱི་ངོས་ནས་ད་དེ་ས་ཁུལ་ཁ་སི་དང་འབྲེལ་བའི་ཐོག་ནས་ད་ཐབས་ཇུས་གསར་བ་འཆར་གཞི་གསར་བ་ག་རེ་འདྲ་བཏིང་ད་དེ་དང་ཚོ་ད་དེ་རིང་སང་ཉིན་ནང་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ཁ་སང་ཚེས་8་ཀྱི་ཉིན་ཚོ་ལ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་འདྲ་བོ་ཞིག་ག་རེ་བྱས་ད་དེ་ག་ཟེར་དེ་ཕལ་ཆེར་ད་ཁ་སང་ཚེས་8་ཀྱི་ཉིན་ཚོ་ལ་ད་ཡུཀ་རེན་གྱི་ངོས་ནས་ཨ་ནི་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ད་ར་ཤི་ཡའི་དེ་རེད་ད་ཅིག་བཟོ་གྲྭ་ཞིག་ལ་ཡང་གཏོར་སྐྱོན་དེ་བཏང་ཡོད་དེ་རེད། གང་ལྟར་བས་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེ་གི་ད་ནས་གཏོར་སྐྱོན་བཏང་ནས་ཡང་དེ་གི་གཏོར་སྐྱོན་དེ་ཞེ་པོ་ཞིག་གང་ལྟར་བས་དཀའ་ངལ་སྤྲད་སོང་རེད། ཡང་མ་གང་ལྟར་ད་ཅིག་མི་ལ་དེ་རེད་ཤི་རྨས་ཀྱི་ཡང་དཀའ་ངལ་དེ་རེད་བྱུང་ཡོད་ཡོད་དེ་འདྲ་གང་ལྟར་བས་གསལ་བསྒྲགས་དེ་རེད་གལ་ཅིག་བྱས་མི་འདུག་དེ་ཕྱི་ད་ཐིམ་ཡོང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ཕལ་ཆེར་ད་ལྟ་དེ་རིང་དེ་ལྟ་ཚེས་9་ཡང་དེ་རིང་དེ་ལྟ་གཟའ་ཉི་མ་གི་ཉིན་སོགས་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་ད་དེ་གང་ལྟར་ ད་ག་ཟེར་དེ་ད་ལྟ་ཡོང་བཞིན་པའི་ད་ལྟ་སང་ཉིན་ད་ལྟ་ཚེས་10། ད་ལྟ་སང་ཉིན་ད་ལྟ་གཟའ་ཟླ་བ་གི་ཉིན་ལ་ད་ལྟ་སའུ་ཏི་ཨ་རེ་བྷི་ཡའི་ནང་ལ་ད་ལྟ་ཨ་རི་སྐུ་ཚབ་དང་ཨ་ནི་ཡུཀ་རེན་སྐུ་ཚབ་གཉིས་ཐུག་བྱས་གང་ལྟར་བས་གྲོས་བསྡུར་ཞིག་གང་ལྟར་བྱེད་རོགས། ད་དེ་གི་གྲོས་བསྡུར་བྱས་དེ་སྒང་ལ་ཨ་ནི་ཡུཀ་རེན་གྱི་ནས་གང་ལྟར་བས་ད་ཅིག་གང་ལྟར་ཤུགས་ཚང་མ་རྒྱག་ཡིན་པ་རྒྱབ་པ་ཡིན་པ། ཡང་མ་ད་གང་ལྟར་དེའི་སྒང་ལ་ད་ཅིག་གྲོས་བསྡུར་བྱས་དེ་གི་ཁྲིད་ནི་ད་ཡུཀ་རེན་དང་ཨ་ནི་ཨ་རི་གཉིས་བར་གྱི་འབྲེལ་བ་དེ་བསྐྱར་གསོ་བྱས་ཡིན་པ་དེ་རེད། གང་ལྟར་ཁོ་རང་བས་ད་གསལ་བསྒྲགས་བྱས། ཨ་ནི་དེ་ལས་གལ་ཆེ་ད་གང་ལྟར་སང་ཉིན་གྱི་གྲོས་བསྡུར་དང་བརྒྱུད་བྱས། ད་གང་ལྟར་ར་ཤི་ཡ་ཡུཀ་རེན་གཉིས་དམག་དེ་མགྱོགས་པོ་ཞེ་པོ་ཞིག་གང་ཐག་གཅོད་བྱས་ཡིན་པ། ཨ་ནི་ཐག་གཅོད་བྱས་ཙམ་མ་ཡིན་པ་ད་གང་ལྟར་འདི་ད་ལྟ་ཐག་གཅོད་བྱས་གྲོས་བསྡུར་ཚོ་སྒང་ལ་ཨ་ནི་ཡུཀ་རེན་གྱི་བས་དེ་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་དེ་རེད། གང་ལྟར་ད་ཅིག་སྐད་ཆ་དེར་ཞིག་རོགས་དེ་ཚོ་ལ་ལྟ་ཡི་སྐབས་ས་རྡོག་རྡོག་ག་ད་ལྟ་ཚེ་ལ་ད་ཡུཀ་རེན་གང་ལྟར་ཅིག་འུ་ཐུག་གི་ཡོད་བ། ཨ་ནི་ཡུཀ་རེན་ལ་གང་ལྟར་བས་ད་ཅིག་གོ་ད་ཐབས་ཤེས་ཡ་མ་རེད་བ། འོ་དེ་རིང་གནས་སྟངས་ཁྲོད་གནས་སྟངས་ཤིག་ཐོག་ནས་ད་བས་དེ་ཅིག་ཁ་ལོ་ད་ཅིག་ལམ་པ་ཞིག་མ་བཏང་རང་དང་དེ་འདྲའི་གང་ལྟར་བས་ད་ཅིག་གནས་སྟངས་ཤིག་ཐུག་ཡོད། ད་དེ་རྡོག་རྡོག་གང་ལྟར་ག་ཟེར་དེ་ད་ད་ཚེ་ལ་ཨ་རི་ཁ་ནས་ཨ་ནི་ཡུཀ་རེན་ལ་ཕར་ད་དམག་དང་མཚོན་ཆ་གི་རོགས་སྐྱོར་ཚང་མ་བཀག་ཡ། ཨ་ནི་དེ་ལས་གལ་ཆེ་དེ་ད་གནས་ཚུལ་མཁོ་སྒྲུབ་བྱས་སོ་ར། ཨ་ནི་གསང་བའི་གནས་ཚུལ་སྤྲད་ཚང་མ་གང་ལྟར་བཀག་རོགས། དེ་བཀག་ཡི་སྐབས་སུ་ད་ཡུཀ་རེན་གྱི་དམག་མི་ངོས་ནས་ར་ཤི་ཡའི་དམག་མི་ད་དཔེ་ད་རུང་མུ་མཐུད་བཀག་ཐུབ་པའི་ད་དེ་གོ་སྐབས་དེ་དཔེ་ཉུང་རུ་འགྲོ་རོགས། ཨ་ནི་དེ་བཀག་ཐུབ་པའི་ཚབ་ལ་ཡུཀ་རེན་ས་ཆ་སྒོ་ནས་མང་པོ་ཞེ་པོ་ཅིག་ཕར་ཤོར་བའི་ཉེན་ཁ་ཡོད་རེད་བ། རོགས། དེ་འདྲའི་གནས་སྟངས་སྐབས་སུ་ད་ཡག་ཤོས་བྱུང་ན་གང་ལྟར་ད་ཅིག་གྲོས་བསྡུར་བྱས་ནས་དཀའ་ངལ་སེལ་སོ་ར། ཡང་མ་གང་ལྟར་ད་ཅིག་ཁ་ལོ་ད་ཅིག་དཀའ་ངལ་དེ་གང་མགྱོགས་མགྱོགས་སེལ་ཐུབ་པ་ན་ད་དེ་དུས་སུ་ཡུཀ་རེན་ལ་ད་ཡག་ག་རུ་ཆགས་རེད་བ། འོ་དེ་འདྲའི་གནས་སྟངས་དེ་ལ་གཞིགས་བྱས་ད་ད་ལྟའི་ཆར་ཡུཀ་རེན་གཞུང་ཡང་མ་ཛེ་ལན་སི་ཀི་ཡང་དེ་འདྲའི་གང་ལྟར་བས་ད་ཅིག་ཐག་གཅོད་ཅིག་བྱེད་ཀྱི་མེད་རེད་བསམ། དེ་འདྲའི་ད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་སུ་ད་འདི་ད་ལྟ་ཁ་སང་ཚེས་8ཀྱི་ཉིན་ཚོ་ལ་ད་ལྟ་ཨོ་སི་ཀྲུ་ལི་ཡའི་དེར་ད་ཅིག་ད་ལྟ་སྲིད་བློན་ད་ལྟ་ག་རེ་ཟེར་དེ་ཨན་ཐོ་ནི་ཨལ་པ་ནི་སི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་ད་འདི་ག་རེ་ཟེར་དེ་ད་ལྟ་མ་འོངས་པ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་དེར་ད་ཅིག་དམག་དེ་མཇུག་སྒྲིལ་ཚར་རྗེས་ལ་ད་ལྟ་མ་འོངས་པ་དེར་ད་ཅིག་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་བྱེད་དེ་གང་ལྟར་བས་ད་ལས་གཞི་ཟེར་བ། ད་དེ་གི་ལས་གཞི་དེ་སྒང་ལ་ཨ་ནི་ཨོ་སི་ཀྲུ་ལི་ཡ་གང་ལྟར་བས་ད་ཅིག་མཉམ་ཞུགས་བྱེད་འདོད་པ་ཡོད་ཡང་དེ་འདྲ་གང་ལྟར་བས་ད་གསལ་བསྒྲགས་དེ་འདྲ་བྱས། ཨ་ནི་དེ་འདྲ་གང་ལྟར་ད་ཅིག་འདོད་པ་ཡོད་ཡང་གསལ་བསྒྲགས་བྱས་ནས་ད་ལྟ་རང་ག་ལ་ད་ཅིག་ད་ལྟ་དཔེར་ན་དབྱིན་ཇི་དང་ཧྥ་རན་སི་གི་གསལ་བསྒྲགས་བྱས་ནང་ད་གི་དམག་མི་དང་རོགས་པ་དེ་དམག་མི་ད་ད་ལྟའི་ཆར་ཏིས་ད་ལྔ་ཕྲག་ཡོད་ཡང་དེ་འདྲ་གང་ལྟར་བས་བསམ་ཚུལ་འདྲ་བོ་ཅིག་གང་ལྟར་ཅིག་བཤད་ཅིག་ད་ནི་གང་ལྟར་དམག་མི་བཏང་ལྔ་ཕྲག་ཡོད་གང་ལྟར་ད་ཅིག་བསམ་ཚུལ་བཤད་མདོག་མདོག་གང་ལྟར་གལ་ཆེ་བོ་དེ་ཨོ་སི་ཀྲུ་ལི་ཡའི་ངོས་ནས་ད་མ་འོངས་པ་ཡུཀ་རེན་བདེ་འཇགས་སྒང་ལ་འགན་འཁུར་ཡ་དེ་ཚོ་སྒང་ལ་གང་ལྟར་བས་ད་ཅིག་ཐག་གཅོད་བྱེད་རྣམ་འགྱུར་བསྟན་པ་དེ་ཞེ་པོ་བྱེད་ཚར་རོ་བ། ད་དེའི་གནད་འགག་ག་རེ་འདུག་ཟེར་ན་ཨོ་སི་ཀྲུ་ལི་ཡ་འདྲ་བོ་ཆ་བཞག་པ་ན་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཡིན་ན་མིན་ན་ཆགས་ཡོད་རེད་བ། རེད་བ། ད་དེ་འདྲ་གི་མཐུན་ཕྱོགས་རྒྱལ་ཁབ་མེད་ད་ད་ལྟའི་ཆར་ཨ་རི་གི་སྲིད་ཇུས་དང་མ་འདྲ་བ་ཟིན་མེད་ཡང་མིན་ན་ཨ་རི་དང་ལོགས་ཀ་སྲིད་ཇུས་དེ་ཟིན་མེད་ཤུལ་ལ་རྡོག་རྡོག་གང་ལྟར་ཨ་རི་སྲིད་འཛིན་ཌོ་ནལ་ཁྲམ་གྱི་བྱེད་སྟངས་ཚོ་འགྲིག་གི་མེད་ག་རྣམ་འགྱུར་དེ་གསལ་བོ་གསལ་རྐྱང་བསྟན་གྱི་ཡོད་རེད་བ། རེད་བ། ད་དཔེར་ན་དང་པོ་དེ་ལ་ད་ཡུ་རོབ་ནང་ལ་ཡོད་རྒྱུ་གི་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ཚང་མ་ངོས་ནས་གང་ལྟར་བས་ད་སྲིད་ཇུས་ལོགས་ཀ་གང་ལྟར་ད་ཅིག་ཌོ་ནལ་ཁྲམ་དང་མ་འདྲ་བའི་སྲིད་ཇུས་མང་པོ་ཟིན་གྱི་འདུག་དཔེར་ན་ག་ཟེར་དེ་ཌོ་ནལ་ཁྲམ་ངོས་ནས་ད་བས་དེ་མ་འོངས་པ་ཡུཀ་རེན་བདེ་འཇགས་སྒང་ལ་རྩ་བ་ཉིད་ནས་འགན་འཁུར་གྱི་མིན་ལབ་རེད་བ། དཔེར་ན་གང་ལྟར་དེ་ཨ་རིའི་དམག་མི་ཚོ་རྩ་བ་ཉིད་བཏང་གི་མིན་ལབ་རེད་བ། ད་ཡིན་ན་ཁོང་ཌོ་ནལ་ཁྲམ་དེ་འདྲ་ལབ་ཀྱི་ཡོད་བ་ན་གང་ལྟར་ཡུ་རོབ་ཀྱི་ནས་མ་འོངས་པ་ཡུཀ་རེན་བདེ་འཇགས་སྒང་ལ་འགན་འཁུར་ཡ་ཨ་ནི་འགན་འཁུར་ཡ་ཙམ་མ་ཡིན་པ་ད་མཐའ་མ་འུ་ཐུག་ན་ཨ་ནི་ཧྥ་རན་སི་དང་དབྱིན་ཇི་དམག་མི་བཏང་གི་ལབ་རེད་བ། འོ་དེ་ནང་ད་ད་ལྟའི་ཆར་ག་རེ་ཟེར་དེ་ཨོ་སི་ཀྲུ་ལི་ཡ་ཡང་དེ་འདྲའི་ག་ད་སྐད་ཆ་བཤད་ཤུལ་ལ་རྡོག་རྡོག་གང་ལྟར་ཏིས་ད་ཌོ་ནལ་ཁྲམ་འགྲིག་གི་མེད་རྣམ་འགྱུར་དེ་གསལ་བོ་གསལ་རྐྱང་བསྟན་ཚར་འདུག་བ། རོ། དེ་ཚོ་ལ་ལྟ་ཡི་སྐབས་ད་གང་ད་ལྟ་ཟེར་ལ་ད་དེའི་སང་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ད་ཅིག་སྲིད་ཇུས་ལ་དེ་འགྱུར་བ་བཏང་གི་འདྲ་བོ་ད་རེད་ཤག་དེ་ཡིན་ན་ད་བཏང་གི་མི་འདུག་ད་དང་རྗེས་ལ་ལྟ་ཡི་རེད་འདུག་བ། ད་དེ་ཡང་སྤྱིར་བཏང་ད་ག་ཟེར་དེ་ཌོ་ནལ་ཁྲམ་གྱི་གཟིམ་སྟངས་ཀྱི་སྲིད་ཇུས་ཅིག་ཡོད་རེད་བ། ད་དེ་གི་སྲིད་ཇུས་ཡང་ད་ང་ཚོ་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ཁ་ཤས་ག་འགྲེལ་བཤད་རྒྱག་སོང་ན། ད་དེ་གང་ལྟར་ཌོ་ནལ་ཁྲམ་ཁོ་རང་དང་གང་ལྟར་ཨ་རི་ལ་ད་ཅིག་ཆ་བཞག་པ་རེད་དེ་ཡང་ཏིག་ཙམ་འགྲིག་གི་ལབ་ད་འགྲིག་ལབ་ཁོ་ད་ང་ཚོ་ཨིན་ཇི་སྐད་ད་དེ་ལོ་ཇི་ཀལ་བའི་ལོ་ཇི་ཀལ་ལབ་ད་ག་ལོ་ད་དེ་གང་ལྟར་ད་དེ་ག་ལོ་སྐད་ཆ་ཐད་ཀར་བཤད་ཡོད་ན་ད་དེ་ལ་ཁས་ལབ་ས་ཁས་ཡ་མ་ལོ། ད་ང་ཚོ་ག་ལོ་དེ་ལ་ཨིན་ཇི་སྐད་ནང་ཀམ་ལེན་ལབ་རོ། དེ་ལ་གང་ལྟར་ཕ་ད་ཅིག་མུག་ཤི་དེར་ཁས་དྲང་ཡ་མ་ལོ། ད་དེ་གང་ལྟར་རྒྱལ་ཁབ་ཅིག་གི་སོ་སོ་གི་ཁེ་བཟང་ཞིག་ཏུ་ལས་ཀ་བྱེད་རྒྱུ་ཡང་མ་ནས་སྲིད་འཛིན་ཅིག་གི་གང་ལྟར་ད་རྒྱལ་ཁབ་གང་ལྟར་ཁེ་བཟང་ཞིག་ཏུ་ལས་ཀ་བྱེད་རྒྱུ་རེད་ལན་དེ་འདྲ་ཡང་འགྲེལ་བཤད་ཅིག་འདྲ་ཡོང་གི་ཡོད། ཨ་ནི་ད་དེའི་ག་ལོ་ད་ཅིག་ལས་དེ་གི་སྲིད་ཇུས་དེ་དང་དེ་གི་ལས་ཀ་བྱེད་སྟངས་རྡོག་རྡོག་གང་ལྟར་ད་ལྟ་རང་གི་འཛམ་གླིང་རྒྱལ་སྤྱིའི་དེར་ད་ཆབ་སྲིད་འཕོ་འགྱུར་དང་ཆབ་སྲིད་གནས་སྟངས་ལ་གཞིགས་བྱས་ཨ་ནི་དེ་བྱས་པ་རེད་ལབ་ཡང་དེ་འདྲའི་ད་ལབ་མཁན་དེ་ར་ཡོང་གི་ཡོད་རོ། ད་ཡིན་ན་དེ་འདྲའི་ལབ་མཁན་ཡོང་གི་ཡིན་ན་ད་གང་ལྟར་ཕྱོགས་མང་པོ་ནས་ལྟ་བ་ན་དེ་ཏིས་འགྲིག་གི་མི་འདུག་བ། རོ། ཨ་ནི་ཨ་རི་ལབ་མཁན་དེ་ལ་སྟོབས་ཆེན་རྒྱལ་ཁབ་མིང་ཐོབ་པའི་ད་གང་ལྟར་བས་ད་ཏིས་ཁོ་རྒྱལ་ཁབ་ལོགས་ཀ་ཆགས་ཡ་དེ་ཁོ་དམག་དང་དེ་འདྲའི་ག་ཚད་དྲག་པོ་ཁོ་རང་ཐོག་ནས་ད་གལ་མ་རེད་བ། དེ་ལས་གལ་ཆེ་དེ་ཁོ་ཨ་རི་ལབ་མཁན་དེ་དམངས་གཙོ་གི་རྒྱལ་ཁབ་ཡིན་པ། ཨ་ནི་དམངས་གཙོ་གི་རྒྱལ་ཁབ་ཙམ་མ་ཡིན་པ་ད་གང་ལྟར་ཨ་རི་གི་དེ་རེད་ད་ཅིག་སྲིད་ཇུས་དེ་ཚོ་ལ་བརྟེན་བྱས་འཛམ་གླིང་ནང་ལ་ག་ལ་གང་ཚ་ཞི་བདེ་ཅིག་བྱུང་ཡོད་རེད་བ། དམག་ཆེན་གཉིས་པ་རྗེས་ལ་གང་ལྟར་ཨ་རི་གི་སྲིད་ཇུས་བཏིང་རྗེས་གང་ལྟར་ད་ཅིག་ཞི་བདེ་ར་ཞུ་ར། འོ་དེ་ར་སོང་ཙང་ཨ་ནི་ཨ་རི་ལབ་མཁན་དེ་ལ་ཕྱོགས་མང་པོར་བརྟེན་ནས་ཁོ་སྟོབས་ཆེན་རྒྱལ་ཁབ་བརྩིས་ར། འོ་དེ་བརྩི་བ་ན་ད་ག་ད་ལྟའི་ཆར་ཌོ་ནལ་ཊམ་གི་བྱེད་སྟངས་ནང་ལྟར་གི་དཔལ་འབྱོར་དང་ཁ་ཟེར་དེ་ད་རྦད་དེ་དྲག་པོ་ཁོ་རང་ལ་རྦད་དེ་མིག་ལྡིར་ནས་འགྲོ་བ་ན་ཨ་ནི་དེ་ཏག་ཏག་དེ་གས་མ་ལོ། ད་དཔེར་ན་ཏག་ཏག་དེ་གས་མེད་པ་ཡང་ད་ཁ་ཟེར་དེ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ངོས་ནས་ད་བསམ་ཚུལ་གལ་ཆེ་ཤོས་ག་རེ་ཟེར་ན། ད་ད་ལྟ་ཚུར་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ལ་ཕར་ཞེ་དྲག་ཅིག་བརྩི་གི་མེད་པ། ཨ་ནི་བརྩི་གི་མེད་པ་ཙམ་མ་ཡིན་པ་ད་ལྟ་ནེ་ཊོ་ནས་ཧ་ཚུར་ད་དེ་མི་དེ་རིང་གང་ལྟར་བས་ད་གླེང་སློང་སོགས་གང་ལྟར་དེ་ཆ་ཅིག་བྱེད་རོགས། དེ་འདྲའི་སྐབས་སུ་ད་ཨ་རི་ནེ་ཊོ་ནས་མ་འཐེན་མཁན་ངོས་ལ་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་གི་ནེ་ཊོ་ཚོགས་པ་ཚོ་ངོས་ནས་ནེ་ཊོ་ནས་འཐེན་བཞག་གོ་ལོ་ད། རོ་ད་དེ་ཁོ་ཚོ་འཐེན་ག་རྡོག་རྡོག་གང་ལྟར་ད་ཅིག་ཁྱེད་ཚོ་ཨ་རི་གི་ངོས་ནས་ད་ང་ཚོ་ནེ་ཊོ་གི་དོན་ཚན་ལྔ་པོ་ནང་བྲིས་པ་ནང་ལྟར་ཡི་དེར་ད་ང་ཚོ་ལ་རོགས་སྐྱོར་དེར་བྱེད་ག་སླེབས་མི་འདུག་བ་ཟེར། རྡོག་རྡོག་བྱས་ན་ད་གང་ལྟར་ཅིག་མཉམ་རུབ་ཀྱི་ལས་ཀ་བྱེད་འདོད་པ་དེར་གལ་གཏིང་མི་འདུག་ཟེར་བ། དེར་སོང་ཙང་ང་ཚོ་འཐེན་གི་ལ་དེ་འཐེན་དགོས་ལ་ད་རོ་ད་དེ་འཐེན་དགོས་ལ་ཤི་ལ་རྡོག་རྡོག་ད་ཁོ་ད་ལྟ་དེ་གི་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཚོས་སྐད་ཆ་ག་རེ་བཤད་ཟེར་ན། ད་ཡུ་རོབ་ཁོ་རང་གི་ཡར་ལངས་དགོས་ལ་ད་ཡིན་གཅིག་མིན་གཅིག་ད་ཨ་རི་ལ་བརྟེན་ཏེ་རྩ་བ་ནས་ད་འགྲིག་གི་མ་རེད། རྡོག་རྡོག་བཤད་ན་གང་ལྟར་ད་ཅིག་ད་ལྟ་ཚེ་ལ་ཊམ་གྱི་ཐག་གཅོད་འདྲ་མ་འདྲ་བྱས། ཊམ་གྱི་སྲིད་ཇུས་འདྲ་མ་འདྲ་མང་པོ་ཞེ་པོ་ཞིག་ད་ཁ་ལོ་ད་ཅིག་ཁུར་ཡས་ཀྱི་ནོར་འཁྲུལ་ཅིག་ཡུ་རོབ་ལ་ཡར་ལོ་ད་ཡུ་རོབ་ཀྱི་ད་ལྟ་བར་དུ་གཉིད་ཁུག་བསྡད་ལོ་ད། རྡོག་རྡོག་བཤད་ན་རྦད་དེ་ཨ་རི་ཁོ་ལ་གཉིད་བསྡད་རོ་ད། གང་ལྟར་ད་ཅི་ད་སྔོན་མ་ད་ཧྥ་རན་སི་སྲིད་འཛིན་མེ་ཀི་རོན་དེ་ཚོ་ད་གཉིད་སད་འོ་དུ་ལ་སྐད་ཆ་མང་པོ་བཤད་བཤད་རེད། དེ་ནི་ད་ལྟ་བར་དུ་གཉིད་ཁུག་གཉིད་དེ་སད་ཡ་མ་རོ་རོ། དེར་སོང་ཙང་ཡུ་རོབ་ནོར་འཁྲུལ་མང་པོ་བརྟེན་བྱས་ད་ད་ལྟའི་ཆར་ཊམ་གྱི་འདྲ་མ་འདྲ་བྱས་ཊམ་གྱི་སྲིད་ཇུས་ཞུ་དུས་ནི་གལ་ཆེ་ཐུབ་ཡ་མི་འདུག་བ་རོ། དེ་འདྲ་སོང་ཙང་ད་ཡུ་རོབ་ཀྱི་ནས་སྲིད་ཇུས་བཏིང་བྱས་ད་ཡར་ལངས་དགོས་ལ་ད་གང་ལྟར་བས་ཁ་རོ་ད་ཅིག་ཡུ་རོབ་ཁོ་རང་གི་ནས་བདེ་སྲུང་ཐོག་ནས་ཡར་རྒྱས་ག་རེ་བཏང་གི་འདུག་འཆར་གཞི་ག་རེ་བཏིང་གི་འདུག་ཡང་མིན་ན་དྲག་པོའི་ཐོག་ནས་གང་ལྟར་ད་ཅིག་བས་དཔུང་ག་རེ་འགྲེམས་ད་ད་ལྟའི་འཆར་གཞི་བཏིང་བ་དེ་ཙམ་མ་ཡིན་པ་ད་ར་ཤི་ཡ་མཉམ་དུ་ཕར་འབྲེལ་བ་ག་འདྲ་བྱེད་འོ་ལ་ད། རེད་བ། ཡིན་གཅིག་མིན་གཅིག་ཨ་རི་གི་ཕར་ར་ཤི་ཡ་འབྲེལ་བ་བྱས་འདྲ་བོ་དང་ཨ་ནི་ཡུ་རོབ་ཀྱི་བྱེད་མ་ཐུབ་ད་གལ་ཡ་མ་རེད། དེ་འདྲ་སོང་ཙང་ད་ཡུ་རོབ་ཀྱི་ནས་ཅིག་བྱེད་རོགས། འོ་དེ་བྱེད་ཐུབ་ཨ་ན་ཨ་ནི་ཨ་རི་ཏིག་གཉིད་སད་ཨ་ནི་ཨ་རི་ཏིག་གང་ལྟར་ད་ཅིག་བས་བསམ་བློ་ཞིག་བཏང་ད་གང་ལྟར་རེ་བ་ཡོད་དེ་འདྲ་གང་ལྟར་བསམ་ཚུལ་ཞིག་རེད། འོ་དེ་ཚོ་ལ་ལྟ་ཡ་སྐབས་སུ་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་ད་ར་ཤི་ཡ་ཡུཀ་རེན་ཙམ་མ་ཡིན་པ་འཛམ་གླིང་ཁྱོན་ཡོངས་ཁོ་རང་ནང་ལ་ཆབ་སྲིད་ཀྱི་འཕོ་འགྱུར་ཞེ་བོ་ལོགས་ཀ་ཡང་མིན་ན་ཆབ་སྲིད་ཀྱི་འཕོ་འགྱུར་གསར་བ་གསར་བརྗེ་བཟོ་འདྲ་ཅིག་སླེབས་ཀྱི་ཡོད་ད་གསལ་བོ་གསལ་རྐྱང་རེད། རོ། ད་དེ་སླེབས་ཀྱི་ཡོད་རྡོག་རྡོག་དཔེར་ན་སྔོན་མ་1945རྗེས་ལ་དམག་ཆེན་གཉིས་པའི་རྗེས་ནི་འཛམ་གླིང་ནང་ལ་ཆབ་སྲིད་ཀྱི་འགྱུར་ལྡོག་ཞེ་བོ་ཞིག་སླེབས་རེད་བ། འགྱུར་ལྡོག་གསར་བ་འགྱུར་ལྡོག་དམིགས་བསལ་བ་ཞེ་བོ་ཞིག་སླེབས་རེད་བ། ད་དཔེར་ན་ཁ་གསལ་དེ་དེའི་སྐབས་སུ་འཛམ་གླིང་ནང་ལ་སྟོབས་ཆེན་རྒྱལ་ཁབ་གཉིས་ཡོད་རེད་བ། ད་ཨ་རི་དང་ཨུ་རུ་སུ་རེད་བ། རེད་བ། ནི་དེ་གི་རྗེས་ནི་1991གི་རྗེས་ནི་ཨུ་རུ་སུ་ལ་ནི་འཐོར་བྱས་འཛམ་གླིང་ནང་ལ་སྟོབས་ཆེན་རྒྱལ་ཁབ་གཅིག་ལྷག་རེད་བ། དེ་ཨ་རི་རེད་བ། རེད་བ། དེ་འདྲ་སོང་ཙང་ད་ཨ་རི་ག་ལ་གང་འཚམ་ག་ད་ཅིག་ལོ་རབས་ད་ག་ལོ་ད་ལོ་30 40ཨ་རི་གིས་བཟུང་བསྡད་རེད་བ། ད་ད་ལྟ་ཚེ་ལ་འཛམ་གླིང་ནང་ལ་ཨ་རི་ཙམ་མ་ཡིན་པ་རྒྱ་ནག་ཡར་ལངས་ཡོང་གི་རེད་བ། རེད་བ། རྒྱ་ནག་ཙམ་མ་ཡིན་པ་ད་ར་ཤི་ཡ་ཡང་ར་ཤི་ཡ་རྒྱལ་རབས་འདི་འགོ་ནས་ཡར་འགོ་བཙུགས་པའི་ཆ་ཤས་ཤིག་རེད་བ། དེ་འདྲ་སོང་ཙང་ཡང་འཛམ་གླིང་ཆབ་སྲིད་དེ་ལོགས་ཀ་ཆགས་སོང་ཙང་ཊམ་གྱིས་ཡང་ད་སྲིད་ཇུས་ལོགས་ཀ་ཐག་གཅོད་ཁྱད་མཚར་དེར་བྱེད་ཡ་རེད་བ། དེ་འདྲ་སོང་ཙང་ད་ལྟ་ཟེར་ལ་འཛམ་གླིང་ནང་ལ་ད་ཁོ་སྤྱིར་བཏང་བས་ང་ཚོ་རྒྱུ་རྐྱེན་ད་ར་ཤི་ཡ་ཡུཀ་རེན་དམག་དང་ཐུག་གི་ཡར་དེ་ནས་ག་ད་ངའི་གནས་ཚུལ་གྱི་ག་ད་བས་ད་ཅིག་སྲིད་ཇུས་ལོགས་ཀ་ཡང་མ་རེད་ག་ད་ཅིག་ཐག་གཅོད་དམིགས་བསལ་ཅིག་ག་ལ་ད་ཐག་གཅོད་འགྲིག་མ་ཁ་ཟེར་དེ་རེད། ཆབ་སྲིད་ཀྱི་འཕོ་འགྱུར་ལོགས་ཀ་ཅིག་ལ་ད་གསལ་བོ་གསལ་རྐྱང་རེད་བ། ད་ལྟ་བས་རང་ཚོ་ཁ་ཟེར་དེ་ད་ཨ་རི་གི་ནང་ལ་སྲིད་འཛིན་ཊམ་སླེབས་པ་ཙམ་མ་ཡིན་པ་ད་ད་ལྟའི་ཆར་ཡུ་རོབ་ཀྱི་ནང་ལ་ད་གང་ལྟར་ཆབ་སྲིད་སྒང་ནས་རྙིང་ཞེན་ཅན་རྒྱལ་ཞེན་ཤུགས་ཆེ་བོ་ཞེ་བོ་ཡོད་རྒྱུ་གང་ལྟར་ད་ཆབ་སྲིད་ཚོགས་པ་ཚོ་ལ་རྐུབ་བཀྱག་རག་ད་མང་རུ་འགྲོ་ཡི་འདུག་བ། དཔེར་ན་ཨི་ཊ་ལི་རེད། ད་ལྟ་ཧྥ་རན་སི་རེད། འཇར་མ་ནི་དེ་ཚང་མ་འདི་ཤུགས་ཆེ་འགྲོ་ཡི་འདུག་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་རྡོག་རྡོག་ད་ལྟ་དེ་ལ་ཆབ་སྲིད་སྒང་ནས་ཏོག་ཙམ་གང་ལྟར་ད་ཅིག་འཕོ་འགྱུར་ལོགས་ཀ་ཞིག་སླེབས་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། དེ་ཕྱི་ད་ཐེངས་ལ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་འདི་ག་ཟེར་ཏེ། ད་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་རྦད་དེ་གནོན་ཤུགས་ཞེ་པོ་སྤྲད། ཡང་མ་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཚང་མ་ག་ཨ་ནི་དེ་གི་མཉམ་དུ་ཕར་ར་ཤི་ཡ་ལ་ཉེ་བོ་བྱས་ཡོད་སོ་ལ་ཡང་མ་ར་ཤི་ཡ་སྲིད་འཛིན་པུ་ཏིན་ལ་ཞེ་པོ་ཞིག་བསྟུན་མཁས་བྱས་ཡོད་དེ་རིགས་གང་ལྟར་བས་ད་སྲིད་ཇུས་འདྲ་བོ་ཞིག་གང་ལྟར་ཅིག་ཟིན་ཚོ་ད་དེ་གི་སྲིད་ཇུས་ཟིན་མེད་ཅིག་ད། གང་ལྟར་ཊམ་གྱི་དམིགས་ཡུལ་འདྲ་བོ་དེ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་གང་ལྟར་དཀའ་ངལ་དེ་ད་གང་མགྱོགས་མགྱོགས་སེལ་ཡ་ཞིག་དེ་རིགས་གང་ལྟར་བས་སྲིད་ཇུས་འདྲ་བོ་ཞིག་གང་ལྟར་ཟིན་རོགས་དེ་འདྲའི་སྲིད་ཇུས་ཟིན་ཡོད་ན་གང་ལྟར་ར་ཤི་ཡའི་བྱེད་སྟངས་དེ་རྦད་དེ་ལོགས་ཀ་རེད་དོ། དཔེར་ན་ད་ཊམ་གྱིས་ཡུཀ་རེན་ལ་ཕར་རྒྱབ་སྐྱོར་བྱས་ཚང་མ་བཀག་ཚར་རྗེས་ལ་ར་ཤི་ཡས་གཏོར་སྐྱོན་ཞེ་པོ་བཏང་། ར་ཤི་ཡས་ཡུཀ་རེན་ལ་དཀའ་ངལ་ཞེ་པོ་སྤྲད་སོང་རོགས། འོ་དེ་འདྲའི་དཀའ་ངལ་སྤྲད་པ་ལ་བརྟེན་བྱས་ད་ད་ཁ་སང་ཚེས་8ཀྱི་ཉིན་སོགས་ལ་ད་པོ་ལན་གྱི་སྲིད་འཛིན་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་སྐྱོན་བརྗོད་འདྲ་བོ་ག་རེ་བྱས་ན་ད་དེ་གང་ལྟར། ད་གང་ལྟར་མི་སུ་ཞིག་ངོས་ནས་ཨ་ནི་ཕར་ར་ཤི་ཡ་ལ་ཏིག་ཙམ་ད་ཉེ་བོ་བྱས་སོང་ར། ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཞེ་པོ་བསྟུན་མཁས་བྱས་པ་ན་ཨ་ནི་དེ་གི་འབྲས་བུ་དེ་ལ་ཁ་ལོ་ད་ཅིག་དྲག་པོ་དང་ཨ་ནི་དེ་གི་འབྲས་བུ་དེ་ལ་བམ་མ་གཏོགས་ཡ་མ་ལ་དེ་འདྲའི་སྐད་ཆ་ད་བཤད་ཀྱི་འདུག་བ། རེད་བ། དེ་ཕྱིར་རྡོག་རྡོག་གང་ལྟར་ད་ཅིག་ཊམ་གྱི་ཕར་སྲིད་ཇུས་ཟིན་ད་ཨ་ནི་ཊམ་གྱི་གང་ལྟར་ཕར་བསྟུན་མཁས་བྱེད་དུ་ད་ནོར་གྱི་ཡོད་ཡང་དེ་འདྲའི་གང་ལྟར་པའི་སྐད་ཆ་འདྲ་བོ་ཅིག་ཡ་བཤད་ཤག་ དེ་བཞིན་ད་དེ་ཉིད་དུ་ག་ཟེར་དེ་ད་ལྟ་མཐའ་མ་ཙོང་དུ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་སུ་ད་དེ་ད་ལྟ་ཕལ་ཆེར་ད་ལྟ་ཁ་སང་ཚེས་ད་དེང་8་སུ་ནང་ལ་ད་ལྟ་ཨ་རི་གི་ཚོང་པ་ཆེན་མོ་ཨི་ལོན་མཱ་སི་ཀི་ངོས་ནས་ཨ་ནི་བསམ་ཚུལ་གལ་ཆེ་བོ་ཞིག་ག་ལ་ད་དེ་གང་ད་ད་ཟེར་ལ་ཨ་རི་ངོས་ནས་ད་ལྟ་ཡུཀ་རེན་གི་དེར་ད་ཅིག་ཚོང་པ་ཕྱུག་པོ་ཡང་མ་ཡུཀ་རེན་དེར་ད་ཅིག་མཐོ་རིམ་གྱི་མི་གལ་ཆེ་བ་འོ་དེ་འདྲ་ཁ་ཤས་ལ་དཔལ་འབྱོར་གྱི་ཉེས་པ་བཏང་དགོས་ཡ་དེ་འདྲ་གང་ལྟར་པའི་བསམ་ཚུལ་ཞིག་ཨ་ནི་དེ་གི་དཔལ་འབྱོར་ཉེས་པ་བཏང་དགོས་རྡོག་རྡོག་གང་ལྟར་ད་དེ་དེའི་དཔལ་འབྱོར་ཉེས་པ་བཏང་ཡ་དེ་ནི་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མགྱོགས་པོ་ཞེ་པོ་ཞིག་མཇུག་སྒྲིལ་ཐུབ་ཀྱི་ཡོད་དེ་འདྲ་གང་ལྟར་པའི་ད་ཅིག་རྒྱུ་མཚན་ཞིག་ལ་བརྟེན་བྱས་ཨ་ནི་དཔལ་འབྱོར་གྱི་ཉེས་པ་བཏང་དགོས་དེ་འདྲ་གང་ལྟར་ཁོ་རང་པའི་བསམ་ཚུལ་འདྲ་བོ་ཅིག་བཤད་བྱས་ད་དེ་ཡང་ཁ་ཚ་དེ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་མགྱོགས་པོ་ཞེ་པོ་ཞིག་མཇུག་སྒྲིལ་ཙམ་མ་ཡིན་པར་དེ་གི་མཉམ་དུ་ད་ཡུཀ་རེན་དེར་ད་ཅིག་མཐོ་རིམ་གྱི་མི་གལ་ཆེ་བོ་ཡང་མ་དེ་གི་ཚོང་པ་དེ་ཚོ་ཡང་བས་དེ་ལྐོག་ཟ་རུལ་སུངས་ཞེ་པོ་བྱེད་མཁན་ཡིན་པས་དེ་འདྲ་གང་ལྟར་ཡང་བས་རྒྱུ་མཚན་འདྲ་བོ་ཞིག་བཤད་རེད་བ། འོ་དེ་རིང་འདི་ལ་གཞིགས་བྱས་ཨ་ནི་དཔལ་འབྱོར་ཉེས་པ་བཏང་གི་ཡོད་ཡང་དེ་འདྲ་གང་ལྟར་ཁོ་རང་བས་བསམ་ཚུལ་བཤད། དེ་ནས་དེ་གི་བསམ་ཚུལ་བཤད་དེ་ལ་ད་ལྟ་ག་ཟེར་དེ་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་ཡང་གང་ལྟར་མི་ཁ་ཤས་དེ་ལ་སྐྱོན་བརྗོད་ཞེ་པོ་བྱེད། སྐྱོན་བརྗོད་ག་རེ་བྱས་ཟེར་ན་ད་སྤྱིར་བཏང་དེ་ཨི་ལོན་མཱ་སི་ཀི་བསམ་ཚུལ་འགྲིག་གི་རེད་བསམ། ད་ཡུཀ་རེན་ནང་ལ་ཡོད་རྒྱུ་གི་ཚོང་པ་ཏིག་ཙམ་ད་ལྐོག་ཟ་རུལ་སུངས་བྱེད་མཁན་ཚོ་ལ་དཔལ་འབྱོར་ཉེས་པ་བཏང་ན་འགྲིག་གི་རེད། ད་ཡིན་ན་དེ་དཔལ་འབྱོར་ཉེས་པ་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཨི་ལོན་མཱ་སི་ཀི་ངོས་ནས་གསལ་བོ་ཅིག་ག་རེ་བཟོས་རེད་ཟེར་ན་ད་ག་ད་ལེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ནོར་འཁྲུལ་ངོ་མ་བཟོ་མཁན་ཁྲིམས་འགལ་མཁན་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡིན་པ་དེ་ད་གསལ་བོ་གསལ་རྐྱང་བཟོས་རེད་ཟེར་བ། དེ་ལ་སོང་དང་པོ་དེ་ལ་ཡུཀ་རེན་གྱི་ཚོང་པ་ཆེན་མོ་ལ་དཔལ་འབྱོར་ཉེས་པ་མ་བཏང་སྔོན་ལ་དང་པོ་དེ་ལ་པུ་ཏིན་ལ་ད་ཅིག་སྐྱོན་བརྗོད་བྱེད་ཀྱི་ཟེར་བ། ཨ་ནི་པུ་ཏིན་ལ་ཞུ་གཏུག་དེ་རྒྱག་དགོས་རེད་ལབ་འདི་རེད་ག་ད་བས་ཡང་བསམ་ཚུལ་བཟོ་རེས་གང་ལྟར་བཤད་རེད་བ། འོ་དེའི་བསམ་ཚུལ་བཤད་པ་བརྟེན་བྱས་ཨ་ནི་ཨི་ལོན་མཱ་སི་ཀི་ངོས་ནས་ད་ཅིག་སྡིགས་ར་གི་བཟོ་ར་ཉེན་བརྡ་ག་རེ་བཏང་ཟེར་ན། ད་གལ་སྲིད་ད་ལྟ་ཨི་ལོན་མཱ་སི་ཀི་ནས་ཕར་ཡུཀ་རེན་ལ་དེ་རེད་ད་ཅིག་ཨི་ལོན་མཱ་སི་ཀི་ཁོ་རང་གི་ཀམ་པ་ནི་ཟེར་རྒྱུ་དེ་རེད་ད་ཅིག་དྲ་རྒྱ་གལ་ཆེ་བོ་ཞིག་ཕར་ད་བཏང་གི་ཡོད་རེད་བ། ད་ང་ཚོ་སི་ཊར་ལིང་ལབ་མཁན་ཅིག་རེད་བ། འོ་ད་དེ་གི་དྲ་རྒྱ་དེ་གལ་སྲིད་བཀག་ཡིན་ན་ད་ཡུཀ་རེན་ཕལ་ཆེར་སང་ཉིན་གནངས་ཉིན་དམག་ཤོར་ཡ་ཡིན་པ། ཡང་མིན་ན་གང་ལྟར་ལམ་སང་གང་ལྟར་ད་ཅིག་ཁ་ལོ་ད་ཅིག་དམག་དེ་མཇུག་སྒྲིལ་ཡ་མེད་དེ་རེད་གང་ལྟར་ཁོས་སྐད་ཆ་བཤད་འདུག་རོ། དེ་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ལྟའི་ཆར་ཁྲོམ་གྱི་ངོས་ནས་དེ་རེད་ད་ཅིག་གསང་བའི་གནས་ཚུལ་སྤྲད་དུ་བཀག་ཙམ་མ་ཡིན་པ། ཨ་ནི་ཨི་ལོན་མཱ་སི་དེ་ཚོ་བཀག་ཡ་གང་ལྟར་བས་ད་ཅིག་གང་ལྟར་ཉེན་བརྡ་སོགས་ཅིག་གང་ལྟར་ཅིག་བཏང་ཞིག་ད་ཡིན་ན་དེ་བཀག་གི་མི་འདུག་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་མོ་ག་ད་དུང་མཐའ་མ་ད་གནས་ཚུལ་གཅིག་ད་ལྷག་ཅིག་འདི་ག་ཟེར་ན་ད་ཕལ་ཆེར་ད་ཁ་སང་ད་ཚེས་བདུན་དང་བརྒྱད་སོགས་ནས་འགོ་བཙུགས་བྱས་ད་ཨ་རིའི་ནང་ལ་ད་ཅིག་ཡུཀ་རེན་གྱི་མི་མང་ནི་ཡུཀ་རེན་མི་མང་ཙམ་མ་ཡིན་པ་ད་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་མི་མང་མང་པོ་ཞེ་པོ་ཞིག་ད་ཅིག་ངོ་རྒོལ་བྱས་ཅིག་གང་ལྟར་ཅིག་འགོ་ཚུགས། ད་དེ་ངོ་རྒོལ་རྡོག་རྡོག་གང་ལྟར་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཡུཀ་རེན་ལ་འཛིན་པའི་སྲིད་ཇུས་ཅིག་འགྲིག་གི་མེད་པ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཡང་དེ་འདྲའི་གང་ལྟར་བས་ད་ཅིག་རྒྱུ་མཚན་ཞིག་ལ་བརྟེན་བྱས་ཨ་ནི་ཡང་གང་ལྟར་བས་ངོ་རྒོལ་འདྲ་བྱས་ཅིག་འགོ་བཙུགས་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་གོ་ད་དེ་ཁ་སང་ཚེས་6་ནས་འགོ་བཙུགས་བྱས་ད་སི་རི་ཡའི་ནང་ལ་ཨ་ནི་འགོ་ནས་གང་ལྟར་བས་ད་ཅིག་ནང་འཁྲུག་ཤོར་རེ་འགོ་བཙུགས་ཀྱི་ཡོད་པ། ཡང་མ་འགོ་ནས་གང་ལྟར་བས་ད་ཅིག་དཀའ་ངལ་ཅིག་གང་ལྟར་འཕྲད་ཅིག་འགོ་བཙུགས་ཡོད། དེ་རིང་གང་ལྟར་བས་གནས་ཚུལ་ཅིག་གང་ལྟར་ཅིག་ཐོན་སོང་བ། ད་དེ་དང་འབྲེལ་བའི་ཐོག་ད་ཅིག་ཆགས་བསྡད་འདུག་ད་དེ་ང་ཚོ་ཁ་ཚ་ད་སྤྱིར་བཏང་དང་ཚོ་ཁ་ཚ་དེ་སི་རི་ཡ་འདྲ་བོ་རྒྱལ་ཁབ་དེ་ལ་ཆ་མཚོན་པ་ན་ལོ་མང་པོ་ནང་འཁྲུག་བརྒྱབ་ནས་སླེབས་རེད་བ། ད་ཕལ་ཆེར་བས་དེ་ལོ་14-15་ནང་འཁྲུག་བརྒྱབ་ནས་སླེབས་རེད་བ། ད་ཡིན་ན་དེ་འདྲའི་ལོ་མང་པོ་ནང་འཁྲུག་བརྒྱབ་ནས་སླེབས་རྗེས་ལ་ད་ཁ་སང་ཁ་ཚ་ན་ནིང་ད་ལྟ་2024་ནང་ལ་ད་སི་རི་ཡའི་མི་མང་གྱེན་ལོག་བྱས་རྗེས་ཨ་ནི་ད་དེའི་གང་ལྟར་ནང་འཁྲུག་འགོ་བཙུགས་མཁན་ཟེར་བ། ཡང་མ་དེ་གི་ནང་འཁྲུག་ལ་རྒྱབ་སྐྱོར་བྱེད་མཁན་སི་རི་ཡའི་སྲིད་འཛིན་ཨ་སར་དེ་མགོ་རྟིང་སློག་རེད་བ། ད་དེ་མགོ་རྟིང་སློག་ཚར་རྗེས་ལ་ད་བས་དེ་སི་རི་ཡ་ལ་ནི་རྒྱལ་ཁབ་གསར་བ་ཆགས་ཡོད་ཟེར་བ། ཡང་མ་སི་རི་ཡ་ལ་ད་བས་ཁ་ལོ་ད་ཅིག་ཉི་མ་འདྲ་ཤར་ཡོད་དེ་རེད། ག་ད་བས་ད་ཅིག་རེ་བ་འདྲ་བྱུང་རེད་དེ། ད་ག་ད་ལྟའི་ཆར་དེ་གི་རེ་བ་དེ་ད་ཡང་བརླག་འགྲོ་བའི་ཉེན་ཁ་ཅིག་སླེབས་འདུག་བ། ད་དེ་ག་རེ་ཟེར་ན་ད་ཁ་ཟེར་དེ་ད་ཁ་སང་ཚེས་6་གི་ཉིན་སུ་ལ་ད་སི་རི་ཡའི་གཞུང་གསར་བ་ཞིག་རེད་བ། ད་དེ་གི་གཞུང་གསར་བ་འོག་ལ་ཡོད་རྒྱུ་གི་སི་རི་ཡའི་གཞུང་གི་དམག་མི་དང་ད་སྔོན་མ་ད་སི་རི་ཡའི་སྲིད་འཛིན་ཨ་སར་ལ་རྒྱབ་སྐྱོར་བྱེད་མཁན་ཡང་སི་རི་ཡའི་ད་མི་མང་གཞན་མ་ཞིག་འདུག་ང་ཚོ་ཁོ་ཚོ་མིང་ལ་ཨ་ལ་ཝེ་རི་ལབ་མཁན་དེ་རིགས་གང་ལྟར་ད་ཅིག་ད་ང་ཚོ་ཆད་ལུས་བཀའ་བྱས་ན་ཁོ་ཚོ་ཤེས་ཡ་བྱས། ཨ་ནི་ད་ཅིག་སི་རི་ཡའི་གཞུང་ལ་གཞུང་འཛིན་སྐྱོང་བྱས་མི་གཞུང་ལ་རྒྱུ་ད་ག་ད་སུ་ནི་རེད་བ། འོ་དེ་འདྲའི་ག་ད་བས་ད་ཅིག་སྔོན་མ་སྲིད་འཛིན་ཨ་སར་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་མང་གཉིས་བར་ལ་ད་ཁ་སང་ཚེས་6་ལ་འཛིང་མོ་འཛིང་རེས་ད་ཐེབས་འདུག་བ། རེད་བ། ད་དེ་འཛིང་རེས་རྡོག་རྡོག་གང་ད་ཅིག་ད་སྔོན་མ་སི་རི་ཡའི་སྲིད་འཛིན་ཨ་སར་ལ་རྒྱབ་སྐྱོར་བྱེད་མཁན་ད་ཁ་ཚ་དེ་ཨ་ལེ་ཝི་རེ་ལན་དེ་མི་དེ་གང་ད་དམག་མི་ཚོགས་པ་ཚོ་ངོས་ནས་ད་གང་ད་ཕེ་གཉིས་སོར་བརྒྱབ་བྱས་ད་སི་རི་ཡའི་གཞུང་གི་འོག་ལ་ཡོད་རྒྱུ་དེ་རེད། ད་ཅིག་ཕལ་ཆེར་དམག་མི་13་ཙམ་གང་ད་བས་ད་ཅིག་བསད་འདུག་བ། འོ་དེ་བསད་པ་ལ་བརྟེན་བྱས་ད་ཁ་སང་ཚེས་6་ནས་འགོ་བཙུགས་བྱས་ད་དེ་རིང་ད་ཚེས་9་བར་དུ་ད་དེ་ད་སྔོན་མ་སི་རི་ཡའི་སྲིད་འཛིན་ཨ་སར་ལ་རྒྱབ་སྐྱོར་བྱེད་མཁན་ད་ཨ་ལེ་ཝི་རེ་ལབ་མཁན་མི་མང་བསྡད་སའི་གང་ད་ས་ཁུལ་ད་ ད་ལ་ཀ་ཏེ་ལབ་མཁན་དེ་རེད་བ། འོ་ད་དེ་གི་ནང་ལ་ད་རྦད་དེ་དཀའ་ངལ་ཞེ་པོ་རེད། དཀའ་ངལ་ག་རེ་ཟེར་ན་ད་ག་ད་དེ་གི་ནང་ལ་ག་ད་ཅིག་ད་ལྟ་སི་རི་ཡའི་ནང་ལ་ཡོད་རྒྱུ་གི་དམག་མི་ཚོགས་པ་འདྲ་མ་འདྲ་མང་པོ་འཛུགས་བྱས་ཨ་ནི་ཕ་གི་ནང་ལ་ཡོད་རྒྱུ་གི་ད་མི་མང་མང་པོ་ཞེ་པོ་ཞིག་སྡེབ་གསོད་བཏང་ཡོད་རེད། ད་དེ་ཡང་ཁ་སང་ཚེས་6་ནས་ད་དེ་རིང་ཚེས་9་བར་དུ་ཕལ་ཆེར་ཨ་ལ་ཝི་ར་ལབ་མཁན་གྱི་མི་རིགས་དེ་ནང་ལ་ཡོད་རྒྱུ་ཕལ་ཆེར་མི་མང་1000་ལས་བརྒལ་བ་བསད་ཚར་ཤག་ལབ་རེད་བ། ད་དེ་བསད་ད་དུང་གང་ལྟར་ཁ་སང་ཕའི་སི་རི་ཡའི་གཞུང་གི་དམག་མི་ཕལ་ཆེར་13་ཙམ་གང་ལྟར་ད་ཅིག་ད་གང་ལྟར་ཟེར་བ། འོ་དེ་བསད་ལ་གང་ལྟར་དགྲ་ཤ་ལེན་ཟེར་བ། ཨ་ནི་དེ་ལ་གང་ལྟར་ཕའི་ད་ཅིག་ཁས་ལེན་ལོག་པའི་གང་ལྟར་མིང་ཐོག་ནས་ད་དེ་འདྲའི་མི་མང་པོ་བསད་ཚར་ཤག་ལབ་རེད་བ། ད་ཡིན་ན་དེ་བསད་ཚར་ཤག་ལབ་ཤག་ལ་ཡང་དེ་བསད་མཁན་དེ་ཚོ་ད་སི་རི་ཡའི་གཞུང་གི་འོག་ལ་ཡོད་རྒྱུ་གང་ལྟར་ཡང་དམག་མི་དེ་རེད་ད་ཅིག་གས་མ་རེད། དེ་ལས་ལྡོག་སྟེ་ད་སི་རི་ཡའི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་དམག་མི་ཚོགས་པ་གཞན་པ་དེ་རེད་བ། དེ་ཡིན་ན་གང་ལྟར་དམག་མི་ཚོགས་པ་གཞན་པ་རེད་ད་ལྡོག་དེ་དམག་མི་དེ་ཚོ་གང་ལྟར་ད་ཅིག་སི་རི་ཡའི་ཕར་གཞུང་ལ་ཉེ་བོ་ཡོད་རྒྱུ་ཡང་མ་གཞུང་གི་དམག་མི་ལ་གང་ལྟར་ད་ཅིག་ཉེ་བོ་ཡོད་རྒྱུ་ཡང་མ་གང་ལྟར་ཁོ་ཚོ་ཅིག་དེ་རེད་ཆོས་ལུགས་གཅིག་པ་གང་ལྟར་མིང་ཐོག་ནས་ཨ་ནི་ཁོ་ཚོ་གང་ལྟར་ཕི་ནས་འགྲོ་བྱས་ཨ་ནི་དེ་འདྲའི་མི་རིགས་མང་པོ་ཞེ་པོ་ཅིག་གང་ལྟར་ད་ཅིག་སྡེབ་གསོད་བཏང་གང་ལྟར་ད་ཅིག་གནས་ཚུལ་དེ་ར་གང་ལྟར་དེང་རོགས་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་སི་རི་ཡའི་ནང་ལ་མགོ་ནས་ཡང་གང་ལྟར་ད་ཅིག་ནང་འཁྲུག་ལྟར་ཡོང་འགོ་ཚུགས་འདུག་བ། ད་དེ་ཡང་སྤྱིར་བཏང་ཁ་སང་ཁ་ཚ་དེ་སི་རི་ཡའི་མི་མང་ཚོགས་པ་འདི་HTS་ལབ་མཁན་དེ་ངོས་ནས་ད་སི་རི་ཡའི་གཞུང་ཨ་སར་གྱི་གཞུང་དེ་མགོ་རྟིང་སློག་ཚར་རྗེས་ལ་ཨ་ནི་ཁོང་ཚོ་གང་ལྟར་བས་ད་ཅིག་གཞུང་གསར་བ་འགོ་བཙུགས་ཡས་ཟེར་བ། ཨ་ནི་གཞུང་གསར་བ་འགོ་བཙུགས་ཡས་ཙམ་མམ་ད་དེ་གི་གཞུང་དེ་གི་སྲིད་འཛིན་དེ་གང་ལྟར་དེ་HTS་གི་དེ་རེད་ད་ཅིག་འགོ་ཁྲིད་དེ་ཟེར་བ། ཨ་ནི་ཁོ་ཟེར་ཟེར་ན་ཁོ་ཡི་གང་ལྟར་བས་ཁས་ལེན་ག་རེ་བྱས་ཟེར་ན་སི་རི་ཡའི་ནང་ལ་ཡོད་རྒྱུ་གི་ད་མི་རིགས་འདྲ་མ་འདྲ་ཆོས་ལུགས་འདྲ་མ་འདྲ་ཚང་མ་གང་ལྟར་སྐུ་ཚབ་ཡོད་རྒྱུ་གི་གཞུང་ཅིག་ཁོས་བཟོ་ཡིན་ལབ་རོ། ད་ཡིན་ན་དེ་ལབ་པ་ནང་དེ་ད་ད་ལྟའི་ཆར་དེ་ད་ཁག་པོ་ཆགས་འདུག་བ། ད་དེ་ཡང་སྤྱིར་བཏང་ད་ལྟ་མདང་དགོང་དང་དེ་རིང་ཚོ་ནང་ལ་ད་ལྟ་སི་རི་ཡའི་གཞུང་སྲིད་འཛིན་གསར་བ་དེ་ངོས་ནས་ད་ཕེ་ད་ཅིག་ནང་ག་ལ་ཕེ་ད་ཅིག་ནང་འཁྲུག་བྱེད་རོ་བ། དེ་ཚོ་ཚང་མ་གང་ལྟར་ཕེ་ད་ཅིག་དྲག་པོའི་གང་ལྟར་ད་ཅིག་བཀའ་རྒྱ་བཏང་ཤག་ཟེར་བ། ཡང་མ་དེ་ཚོ་ནང་གང་ལྟར་ད་ཅིག་འཛིང་མོ་བྱས་ཚང་མ་གང་ལྟར་བཀག་ཚར་རེད་ཡང་དེ་འདྲའི་གང་ལྟར་ཕེ་ད་ཅིག་གསལ་བསྒྲགས་བྱས་ཟེར་བ། ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་སི་རི་ཡའི་གཞུང་གི་འོག་ལ་ཡོད་རྒྱུ་གི་ཨ་ནི་དམག་མི་ཚོགས་པ་ཚོ་ངོས་ནས་ཨ་ནི་དེ་གི་མི་མང་ཚོ་ད་ཕེ་ད་ཅིག་གནས་དེར་བཀྱག་ཆོག་གི་མེད་ཡོད་ཡང་དེ་འདྲའི་གང་ལྟར་ཕེ་ད་ཅིག་གསལ་བསྒྲགས་ད་བྱས་ཤག་དེ་ཡིན་ན་ད་གང་ལྟར་ཚེ་ལ་གང་ལྟར་གནས་ཚུལ་མང་པོ་ལ་ལྟ་ཡི་སྐབས་སུ་ད་སི་རི་ཡའི་རྙོག་དྲ་དང་དེ་གང་ལྟར་དཀའ་ལས་ཁག་པོ་ཆགས་བསྡད་འདུག་བ། ད་དེ་ང་ཚོ་ག་ཟེར་དེ་སི་རི་ཡའི་རྒྱལ་ཁབ་ལ་ཆ་མཚོན་པ་ན་ཁོ་མི་རིགས་དང་ཆོས་ལུགས་དང་མང་པོ་ཞེ་པོ་ཞིག་འདུག་བ། དཔེར་ན་ང་ཚོ་ག་ཟེར་དེ་ཤི་ཡ་ཡ་རེད། སུ་ནི་ཡ་རེད། དེ་མཉམ་དུ་ད་ལྟ་ད་རུང་ག་རེ་འབྲུག་རིགས་ལབ་མཁན་ཅིག་འདུག་བ། དེ་མཉམ་དུ་ད་ལྟ་དེ་ཁི་རི་སི་ཊན་ཡ་རེད་བ། དེ་མཉམ་དུ་ང་ཚོ་དེ་ད་ལྟ་སི་རི་ཡའི་བྱང་ཤར་ཕྱོགས་ལ་ཡོད་རྒྱུ་གི་ཀར་ཏི་སི་ཐན་ལབ་མཁན་མི་རིགས་ལ་གོ་རེད་བ། དེར་སོང་ད་གང་ལྟར་སི་རི་ཡའི་ད་ཅིག་གང་ལྟར་རྙོག་དྲ་དང་ད་ལྟའི་ཆ་ག་ལ་གང་འཚམ་ད་ཅིག་ཛ་དྲག་པོ་ཡང་ག་ལ་གང་འཚམ་དཀའ་ངལ་འདྲ་བོ་ཅིག་བྱེད་རེད་བ། དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ཁ་ལོ་ད་ཅིག་རྒྱལ་ཁབ་ཡིན་ན་ཡང་གང་ལྟར་མི་རིགས་ཤིག་ནང་ལ་ད་མི་མང་སློབ་སྦྱོང་མེད་བ། ཨ་ནི་མི་མང་ལ་གང་ལྟར་ཕེ་ད་ཅིག་ཁ་ལོ་ད་ཤེས་བྱ་ཡིན་ད་དེ་འདྲ་འདང་ངེས་ཤོར་ཞིག་མེད་ད་དེ་འདྲ་དཀའ་ངལ་ཡ་རེད། ད་གང་ལྟར་རྒྱལ་ཁབ་སོ་སོ་ལ་རྒྱལ་ཁབ་ཡོད་བ་ཡིན་ན་ད་བདེ་འཇགས་ཡ་མ་རེད། རྒྱལ་ཁབ་ཡོད་བ་ན་གང་ལྟར་ཕེ་ད་ཅིག་འཚོ་བ་ཏག་ཏག་ཞིག་ཡ་མ་རེད་བ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་ཡང་མཚམས་མཚམས་ཁ་ལོ་ད་ཅིག་སློབ་སྦྱོང་བྱེད་དགོས་རེད། ད་ཡང་སོ་སོ་ཁ་ལོ་ཅིག་གང་ལྟར་ཤེས་ཡོན་སྒང་ལ།